དེ་ནས། ད་དེ་ནས་གང་ཟག་གི་བདག་མེད། གང་ཟག་འདི། གང་ཟག་གི་བདག་དང་གང་ཟག་གཉིས་པོ་ཁྱད་པར་ཡོད་རེད། ཆོས་དང་ཆོས་ཀྱི་བདག་གཉིས་པོ་ཁྱད་པར་ཡོད་རེད་ཟེར། འོ་དེ་ཚོ་ཁྱད་པར་སྐྱེ་དགོས་ཡོད་རེད་ད། དེ་ཚོ་རྩོད་པ་རྩོད་པའི་སྐབས་སུ། དེ་ནས་རྩོད། དེ་ཤེས་ཀྱི་མི་འདུག་ན། དེ་ནས་དྲི་བ་བཀོད། བསྐྱར་ཁྲིད་སྐབས་སུ། དེ་ནས། ང་ཚོས་འདིའི་སྐབས་སུ་ཡང་དེ་སོང་ཡང་དུས་ཚོད་ཡོང་ན་དྲི་བ་བཀོད་ནས་དྲི་བ་ཏོག་ཙམ་དྲི་བ་ཡོད་ན་འགྲིག་འདུག་དེ་བྱས་དུས་དོན་དག་འདྲ་བོ་ཏོག་ཙམ་ཤེས་དགོས་ཀྱི་རེད། འདིའི་སྐབས་སུ་དབུ་མ་པའི་གི་བདག་མེད་གཏན་ལ་ཕབ་ཡོད་རེད། བདག་མེད་ཟེར་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་གཉིས། དེ་ཡིན་དུས། ད་ལྟ་འདི་གང་ཟག་གི་བདག་མེད་ཟེར་གྱི་དེ་བཤད་ཀྱི་ཡོད། ད་གང་ཟག་གི་བདག་དེ་ལ། གང་ཟག་གི་བདག་ཟེར་གྱི་དེ། གང་ཟག་གི་བདག་ཟེར་ན། གང་ཟག་བདེན་པར་གྲུབ་པ། དེ་ནས་ང་བདེན་པར་གྲུབ་པ། བདག་བདེན་པར་གྲུབ་པ། འོ་འདི་ཚོ་རེད། དེ་བྱས་དུས་དེ་ལ་ལྷན་སྐྱེས་ཀྱི་གང་ཟག་བདག་མེད་སྒོམ་ཚུལ་དང་ཀུན་བཏགས་ཀྱི་བདག་མེད་སྒོམ་ཚུལ་གཉིས་ཡོད་རེད། དེའི་ནང་ནས་ལྷན་སྐྱེས་ཀྱི་བདག་མེད་ཟེར་གྱི་དེ་ད་གྲུབ་མཐའ་ལ་མ་ཞུགས་མཁན། གྲུབ་མཐའ་ལ་ཞུགས་མ་ཞུགས་ཚང་མས་ཀྱི་སོ་སོ་གི་གཅིག་ངར་འཛིན་སེམས་ཅིག་ཡོད་རེད་བ། ངའོ་སྙམ་པའི་གི་སེམས་ཅིག་ཡོད་རེད་བ། འོ་དེའི་གི་ཡུལ་དུ་གྱུར་པ་དེ་ལ་དེ་ནི་ལྷན་སྐྱེས་ཀྱི་གང་ཟག་བདག་ཟེར་གི། ངར་འཛིན་ལྷན་སྐྱེས་ཀྱི་ཡུལ། ད་ངར་འཛིན་ལྷན་སྐྱེས་ཀྱི་ཡུལ་ཟེར་གྱི་དེ། བདེན་པར་གྲུབ་པ་ཅིག་ཡོད་མ་རེད་ཟེར་བ་ཕེབས་ཡོད་ལ། ངར་འཛིན་ལྷན་སྐྱེས་ཀྱི་ཡུལ་དུ་གྱུར་པའི་བདག་ཟེར་གྱི་དེ་བདེན་པར་གྲུབ་པ་ཅིག་མེད་པ་བྱས། བདེན་པར་གྲུབ་པ་ཅིག་ཡོད་ན་གང་ཟག་གི་བདག་ཟེར་གྱི་དེ་རེད། རིགས་པས་དཔྱད་པའི་ངོར་ཡོད་དགོས་རེད། ཡིན་ན་ཡང་། བདག་ཞེས་བྱ་བ་དེ་ཐ་སྙད་དུ་ཡོད། བདག་གང་ཟག་སེམས་ཅན་ཟེར་དེ་བཏགས་ཡོད་ཙམ་གྱིས། བཏགས་ཡོད་ཟེར་གྱི་དེ། བརྟག་དཔྱད་མ་བྱས་པའི་གནས་སྐབས། མ་བརྟགས་མ་དཔྱད་པའི་གནས་སྐབས་ཀྱི་དེ་ནི་བདག་གམ་གང་ཟག་ཞེས་བྱ་བ་ཅིག་ཡོད་ཟེར་གྱི་ཡོད་རེད། དེ་འདྲ་བོ་དེ་ལ་དེ་ནི་བདག་དང་སེམས་ཅན་དང་གང་ཟག་ཟེར། ད་ཀུན་བཏགས་ཀྱི་བདག་ཟེར་ན། དེ་ནི་གྲུབ་མཐའི་གི་བློ་ཡི་གཞི་ནས་བཤད་བྱ་བ་ཅིག་ད་ནང་པ་སངས་རྒྱས་པའི་གི་ལུགས་ལ། ད་ལྟ་འདི་སྲིད་མཐའ། ཉན་ཐོས་སྲིད་མཐའ་བ་གི་ཟེར་གྱི། ཡང་ཉན་ཐོས་ཀྱི་སྡེ་གི་ནང་ནས་ལྟ་གྲུབ་ཏོག་ཙམ་དམའ་ཤོས་འདྲ་བོ། དེ་འདྲའི་གཅིག་གི་བདག་བདེན་པར་གྲུབ་པ་ཡོད་ཟེར་གི་རེད། བརྗོད་དུ་མེད་པའི་བདག་ཟེར་གྱི་ཡོད་ཟེར། དེ་བདེན་པར་གྲུབ་པ། བདག་ཤེས་པ་ཡིན་པ་ཡང་བརྗོད་དུ་མེད། བུམ་པ་ཡིན་པ་ཡང་བརྗོད་དུ་མེད་ཟེར། བདེན་པར་གྲུབ་པ་ཞིག་ཡོད་ཟེར། དེ་འདྲའི་ཟེར་མ་གཏོགས་དེ་མ་ཡིན་པའི་གི་ནང་པ་སངས་རྒྱས་པའི་གྲུབ་མཐའ་ཕལ་ཆེ་བ་གང་ཟག་གི་བདག་ཟེར་གྱི་དེ་བདེན་པར་གྲུབ་པ་ཞིག་ཡོད་མ་རེད་ཟེར། བཏགས་ཡོད་ཙམ་ཡོད་ཆོག་གི་རེད་བ། དཔེར་ན་འཇིག་རྟེན་པའི་ཡོངས་སུ་གྲགས་པའི་ངོ་ལ། དེ་ནས་ངའང་ང་ཟེར་བ་ཞིག་ཡོད་རེད་བ། ང་རང་ཡོད་རེད། ང་ཡོད་དུས་གཞན་ཟེར་གྱི་ཅིག་ཡོང་གི་རེད་བ། ངའང་བདག་ཟེར་གྱི་ཅིག་དེ་འདྲ་བྱེད་དུས་དེ་བཏགས་ཡོད་ཙམ་གྱིས་བདེན་པ་མ་གྲུབ་པ། འོ་དེ་འདྲ་ཅིག་རེད་མ་གཏོགས་བདེན་པར་གྲུབ་པ་ཡིན་པ་དེ་ནང་པ་སངས་རྒྱས་པ་ཕལ་ཆེ་བ་གིས་འདོད་ཀྱི་ཡོད་མ་རེད། དེ་ནས་བདག་བདེན་པར་གྲུབ་པ་འདོད་མཁན་དེ་མུ་སྟེགས་པ་རེད། ད་མུ་སྟེགས་པ་གི་ནང་ནས། དེ་ནས་བདག་ཤེས་པ་འདོད་མཁན་དེ་མུ་སྟེགས་གྲངས་ཅན་པ་ཟེར་གྱི་རེད། བདག་བུམ་པ་འདོད་མཁན་དེ་མུ་སྟེགས་རིག་པ་ཅན་པ་ཟེར་གྱི་རེད་འདུག་བ། བུམ་སྟོང་ནམ་མཁའ་ལྟ་བུ་ཟེར། འོ། ད་དེ་ཚོ་དགག་གི་རེད། བདག་ཤེས་པ་ཡིན་པ། བདག་བདེན་པར་གྲུབ་པ་རེད། རིགས་པས་དཔྱད་ངོ་ལ་ཡོད་དགོས་ཀྱི་རེད། ད་སྐྱེ་བ་སྔ་ཕྱི་ཅིག་ལས་རྒྱུ་འབྲས་ཀྱི་རྟེན་བྱེད་མཁན་གྱི་བདག་ཞེས་བྱ་བ་ཅིག་ཡོད། དེ་མུ་སྟེགས་གྲངས་ཅན་པ་ལྟ་བུ་ཡིན་ན་ཤེས་པ་ཡིན། དེ་ནི་རྟག་པ་ཡིན། ཟ་པོ་རྟག་མིན་བྱེད་པོ་མེད་པའི་བདག་ཟེར། ཟ་བ་པོ་ཡིན་ཟེར་དུས་རྣམ་སྨིན་གྱི་ལོངས་སྤྱོད་པ་པོ། བྱེད་པ་པོ་མ་ཡིན་པ། ཕ་གི་མྱོང་རྒྱུ་གི་བདེ་སྡུག་མྱོང་རྒྱུ་འདྲ་བོ་དེ་སྐྲུན་མཁན་དེ་གཙོ་བོ་གི་ལོངས་སྤྱོད་སྐྲུན་དགོས་ན་མ་གཏོགས་བདག་ཤེས་རབ་སྐྱེས་བུ་གིས་བྱེད་ཀྱི་ཡོད་མ་རེད། དེ་འདྲའི་གི་ཁྱད་ཆོས་ལྔ་དང་ལྡན་པ་ཅིག་བཤད་གི་རེད། ད་འདི་མུ་སྟེགས་གྲངས་ཅན་པ་འདོད་པ་དེ། དེའི་སྐབས། བདག་ཤེས་རིག་སྐྱེས་བུ་ཞེས་པ་དེ་བདེན་པར་གྲུབ་པ་ཡོད་པ་བཀག། བཀག་ནས་དེ་ནས་ཁ་སང་འདིར་མུ་སྟེགས་རིགས་པ་ཅན་པ་རྣམས་ཀྱིས། སེམས་མེད་པ་ཡང་བདག་མིན་ཏེ། སེམས་མེད་ཉིད་ཕྱིར་བུམ་སོགས་ཞེས་ཟེར། སེམས་མེད་པའི་གི་བུམ་པོ་དེ་ཡང་བདག་མ་ཡིན་ཏེ། བུམ་པ་ཀ་བ་བུམ་པ་ལ་སོགས་པ་རྣམས་ཀྱི་རེད། འོན་ཀྱང་སེམས་དང་ལྡན་པའི་ཕྱིར་ཞེ་ན། མི་ཤེས་འཇིག་པར་ཐལ། ད་བདག་བུམ་པ་ནང་བཞིན་ཀ་བ་དང་བུམ་པ་ནང་བཞིན་རེད་ཟེར་ན་དེ་ནི་འགྲིག་གི་ཡོད་མ་རེད་བ། ཀ་བ་དང་བུམ་པ་དེ་ཚོ་ལ་ངར་འཛིན་ཡོད་མ་རེད། བླང་དོར་ཡོད་མ་རེད། བདེ་སྡུག་གི་ཚོར་བ་ཡོད་མ་རེད། བདག་ཟེར་གྱི་དེ་ལ་རང་བཞིན་གྱི་འཛིན་པ་ཡོད་རེད། ཨ་ནི་བདེ་སྡུག་གི་ཚོར་བ་ཡོད་རེད། བླང་དོར་བྱེད་ཤེས་ཀྱི་རེད། འོ་དེ་འདྲ་བྱེད་དུས་ཁོས་དེ་ཡང་རྩོད་སྤོང་བྱས་ནས་འོན་ཀྱང་སེམས་དང་ལྡན་པའི་ཕྱིར་ཟེར། བདག་ཁོ་རང་རང་བཞིན་དེ་བུམ་པ་རེད། ཡིན་ན་ཡང་དེ་བླང་དོར་དང་བདེ་སྡུག་གི་ཚོར་བ་ཡོད་པ་དེ་ག་རེ་བྱས་ནས་ཡོང་གི་ཡོད་ཟེར་ན། ཁོ་ལ་སེམས་དང་ལྡན་པ་ཅིག་རེད། ཁོ་རང་སེམས་མ་རེད་དེ་ཁོ་ལ་སེམས་ལྡན་གྱི་ཡོད་རེད། དེ་ཡིན་དུས་ཁོ་ལ་བླང་དོར་དང་ཨ་ནི་ཅིག་བདེ་སྡུག་གི་ཚོར་བ་མྱོང་རྒྱུ་ཡོད་རེད་ཟེར། བུམ་པ་ནང་བཞིན་གྱི་ཕྱི་རོལ་ཀ་བ་བུམ་པ་དང་འདྲ་གི་མ་རེད། ཀ་བ་བུམ་པ་དེ་ཚོ་ལ་སེམས་ཡོད་མ་རེད། བདག་དེ་བུམ་པ་ཡིན་ན་ཡང་སེམས་ཡོད་པ་ཡིན་དུས་ཨ་ནི་ཁོ་ལ་བླང་དོར་གྱི་བྱ་བ་དང་ལྡན་གྱི་རེད་ཞེས་བྱ་བ་དེ་འདྲས་བཤད་ན། སྤྱིར་བཏང་སེམས་འདི་བདག་ཞེས་བྱ་བ་དེ་བུམ་པ་ཟེར་དུས་ལུས་དང་སེམས་གཉིས་ཀྱི་ནང་ནས་ང་ཚོ་ལུས་རགས་པ་དེ་བཤད་དགོས་ཟེར་བ་རེད། ལུས་རགས་པ་དེ་དང་ཁོ་དོར་འགྲོ་གི་ཡོད་རེད་བ། ཤི་འགྲོ་དུས་དོར་འགྲོ་གི་ཡོད་རེད། ཡིན་ན་ཡང་དེ་འདྲས་ཀྱི་ཤི་འགྲོ་བའི་གནས་སྐབས་ཀྱི་ཚེ་ན་ཡང་ཨ་ནི་ཡོད་དེ་ཡོད་ཅིག་དེ་བདག་ཟེར་གྱི་དེ་བུམ་པ་ཡིན་ཟེར་གྱི་ཡོད་རེད། ད་དེ་ལ་རྟག་པ་ཡིན་ཟེར། དེ་འདྲས་བྱེད་དུས་འོན་ཏེ་སེམས་དང་ལྡན་པའི་ཕྱིར་ཞེ་ན། བླང་དོར་ལ་སོགས་པའི་བྱ་བ་བྱེད་ཤེས་མཁན་ཅིག་ཡོད་རེད་ཟེར། སེམས་དང་ལྡན་པ་ཡིན་ན་སེམས་མ་ཡིན་ན་ཡང་བདག་བུམ་པ་དེ་ལ་སེམས་དང་ལྡན་པས་ན་ཞེ་ན། མི་ཤེས་འཇིག་པར་ཐལ། དེ་ནས་དེ་རེད། བདག་ཁོ་རང་མི་ཤེས་མཁན་ཅིག་བུམ་པ་གི་རང་བཞིན་ཡིན་པ་དེ། ཞེ་ན་མི་ཤེས་འཇིག་པར་ཐལ། མི་ཤེས་པ་ཡིན་པ་དེ་འདོད་པ་དེ་འཇིག་པའམ། དེ་ད་འདི་ག་ཟེར་གི་རེད། མི་ཤེས་མཁན་ཡིན་མཁན་དེ་འཇིག་ཟེར་དུས་ཕར་འགྱུར་ནས་ཨ་ནི་ཤེས་མཁན་གྱི་ཚུལ་ཆགས་ཀྱི་རེད་བ། བདག་ཁོ་རང་དང་པོ་མི་ཤེས་མཁན་ཡིན་བུམ་པ་ཡིན་པ་ཟེར། དེ་ལས་ཤེས་པ་དང་ལྡན་ཡོང་དུས་ཁོ་གི་བླང་དོར་ཤེས་ཀྱི་རེད་ཟེར་ན། དེ་ནས་བདག་ཁོ་རང་མི་ཤེས་མཁན་ཡིན་མཁན་དེ་འགྱུར་སོང་ནས་ཤེས་མཁན་གྱི་ཆགས་འགྲོ་བ་ཡིན་དུས་ཨ་ནི་མི་ཤེས་མཁན་ཡིན་པ་དེ་འཇིག་པར་ཐལ། མི་ཤེས་མཁན་ཡིན་པ་དེ་འགྱུར་འགྲོ་མ་ཡིན་པ་རེད་འགྲོ། མི་ཤེས་པ་དེ་ཤེས་མཁན་རེད་སོང་བ་རེད། ཅི་སྟེ་བདག་ལ་འགྱུར་མེད་ན། སེམས་པས་དེ་ལ་ཅི་ཞིག་བྱ། དེ་འདྲས་མ་རེད་ཟེར། བདག་ཁོ་རང་ལ་ཡང་ཤེས་མི་ཤེས་ཟེར། ཤེས་པ་དང་ལྡན་དུས་ཤེས་དང་མི་ཤེས་ཡོང་གི་རེད་མ་གཏོགས་བདག་ཁོ་རང་རྩ་བའི་འགྱུར་བ་གཏན་ནས་ཡོད་མ་རེད་ཞེས་ཀྱང་དེ་འདྲས་མེད་དེ། མི་ཤེས་འཇིག་པར་ཐལ་བའི་སྐྱོན་མེད་ཟེར་ན་ཟེར། ཅི་སྟེ་བདག་ལ་འགྱུར་མེད་ན། འགྱུར་བ་མེད་པར་རྟག་པའི་རང་བཞིན་ཡིན། དེ་འདྲས་ཟེར་ན་སེམས་པས་དེ་ལ་ཅི་ཞིག་བྱ། དེ་རུ་བདག་ཁོ་རང་དང་པོ་བུམ་པ་ཡིན་པ་ཞིག་མི་ཤེས་མཁན་ཞིག་ཡིན་པ་ཞིག་དེ་ནས་སེམས་པ་དང་ལྡན་འོང་དུས་ཁོ་ཤེས་མཁན་ཞིག་ཆགས་སོང་བ་རེད་བ། ཤེས་མཁན་གྱི་དེ་འདྲ་བྱེད་དུས་དེ་རྟག་པ་ཡིན་ན། རྟག་པ་ཡིན་ན་ཁོ་དང་པོ་ཉིད་ནས་མི་ཤེས་མཁན་ཞིག་རེད་བ། མི་ཤེས་མཁན་ཡིན་དུས་ཤེས་པ་ཡིན། ཤེས་པ་ཡིན་མཁན་གྱི་ཚུར་འགྱུར་ཡ་ཡོད་མ་རེད། སེམས་པས་དེ་ལ་ཅི་ཞིག་བྱ། བདག་དེ་བུམ་པ་ཡིན་དུས་ཨ་ནི་ཁོ་མི་ཤེས་མཁན་རེད་བ། དེ་ཡིན་དུས་དེ་ལ་སེམས་དང་ལྡན་ན་ཡང་མི་ཤེས་མཁན་རེད་དེ། མ་ལྡན་ན་ཡང་མི་ཤེས་མཁན་རེད་མ་གཏོགས་སེམས་ཡོད་མེད་ཀྱི་ཁོ་ཁྱད་པར་གཏན་ནས་མེད་པ་ཉིད། འོ་དེ་འདྲས་ཀྱི་རེད་འགྲོ་གི་རེད་ཟེར། སེམས་པ་དེ་ལ་ཅི་ཞིག་བྱ། དེ་རེད་བ། བདག་ཁོ་རང་རྟག་པ་ཡིན་དུས་རྟག་པ་དེ་ལ་སེམས་པའི་གི་ནི་ཁོ་དེ་འགྱུར་བ་འདྲ་བཏང་ཐུབ་ཀྱི་རེད་མ་རེད། དཔེར་ན་ནམ་མཁའ་འདྲ་བོ་ཡིན་ན་ནམ་མཁའ་རྟག་པ་ཡིན་དུས་ནམ་མཁའ་དེ་ལ་ནི་ཅིག་རྒྱུ་རྐྱེན་གཞན་དག་ཅིག་གིས་ལས་ཀ་བྱེད་བཅུག་པ་ལྟ་བུ་མི་རྟག་པ་ཡིན་པ་ལྟ་བུ་བཟོ་ཐུབ་ཀྱི་ཡོད་མ་རེད། འོ་དེ་ག་ནང་བཞིན་གྱི་སེམས་པས་དེ་ལ་ཅི་ཞིག་བྱ། བདག་བུམ་པ་གི་རང་བཞིན་རྟག་པ་དེ་ལ། དེ་ནས་སེམས་དེ་ལྡན་པ་ཡིན་ན་རེད། མ་ལྡན་པ་ཡིན་ན་རེད། དེ་ལ་ཅི་ཞིག་བྱ་སྟེ། ཕན་ཐོགས་མེད་པ་ཞིག་ཡོང་གི་རེད། སེམས་པས་དེ་ལ་ཅི་ཞིག་བྱ། དེ་ལྟར་ཤེས་མེད་བྱ་བྲལ་བ། ནམ་མཁར་བདག་ཏུ་བྱས་པར་འགྱུར་ཟེར། རྒྱུ་མཚན་དེ་ལྟར་བས་ན་ད་ཤེས་མེད་ཟེར་ནས་བདག་བུམ་པ་ཡིན་དུས་མི་ཤེས་མཁན་ཅིག་གང་ཡང་བླང་དོར་མི་ཤེས་མཁན་ཅིག་ཤེས་པ་མེད་པ། ཨ་ནི་བྱ་བྲལ་བ་ཟེར་ན། བྱ་བྱེད་ཀྱི་ལས་ཀ་ཡང་གཏན་ནས་མེད་པ། བདག་གི་ལས་ཀ་བྱེད་མི་ཤེས་པ། བདག་གིས་ཟ་མི་ཤེས་པ། བདག་འགྲོ་མི་ཤེས་པ། ད་དེ་འདྲ་ཡོང་གི་ཡོད་རེད། འོ་དེ་འདྲས་ཀྱི་བྱ་བྱེད་དང་བྲལ་བ་ཤེས་པ་ཡང་མེད་པ་དེ་ནི་ནམ་མཁའ་ནང་བཞིན་རེད། ནམ་མཁའ་དང་གཅིག་པ་རེད་འདུག་ཟེར། ཁྱོད་རང་འདོད་དེ་བདག་དེ། དེ་ཡིན་དུས་ནམ་མཁའ་བདག་ཏུ་བྱས་པར་འགྱུར་ཟེར་རེད། ཁྱོད་རང་གི་ བདག་ཟེར་གྱི་དེ་ནམ་མཁའ་དེ་ངའི་གི་བདག་ཡིན་ཟེར། ངར་འཛིན་གྱི་ཡུལ་དེ་ནམ་མཁའ་ཡིན་ཟེར། འོ་དེ་འདྲ་བྱས་པ་ཡིན་ན་དེ་དང་གཅིག་པ་ཉིད་དུ་འགྱུར་བའི་ཐལ་བར་འགྱུར་རོ་ཞེས། འོ་དེ་རེད། དེ་བྱེད་དུས་གང་ལྟར་བདག་བུམ་པོ་འདོད་མཁན་དེ་ལ་མི་འཐད་པ་ཁག་བདག་བུམ་པོ་འདོད་པ་ཡིན་ན་དེ་ནི་བུམ་པོ་དེ་གས་གང་ཡང་ཤེས་མ་རེད། དཔེར་ན་ཀ་བ་དང་བུམ་པ་མ་ཡིན། བདག་ཟེར་གྱི་དེ་གས་ཡང་ཐ་སྙད་དུ་ང་ཚོ་བདག་འོ་ང་གིས་བསམ་བློ་བཏང་དུས་འདི་འདྲ་ཡོང་གི་རེད། ངས་གིས་ཤེས་ཀྱི་འདུག་ངས་གིས་མཐོང་སོང་། ཨ་ནི། ངས་གིས་ཅིག་ཁ་ལག་ཟ་ཡིན། ངས་སྐྱིད་པོ་བྱུང་། ང་སྡུག་པོ་བྱུང་ཟེར་ནས་གི་ཁོ་བྱ་བྱེད་ཀྱི་ལས་ཀ་བྱེད་ཡ་ཅིག་ཡོད་རེད་བ། ད་བདག་བུམ་པ་ཡིན་ན་དེ་འདྲའི་གི་བསམ་བློ་རྩ་ནས་མེད་པ། བདག་འཇིག་རྒྱུ་ཡང་མེད་པ། བདག་ཅིག་མི་འཇིག་པ་ཡང་དང་། བདག་སྐྲག་རྒྱུ་དང་མི་སྐྲག་རྒྱུ་ལ་སོགས་པ་གང་ཡང་མེད་པ་རེད་འགྲོ་གི་རེད། བདག་བུམ་པ་ཡིན་ན་ཀ་བ་དང་བུམ་པ་ནང་བཞིན། ཨ་ནི་དེ་ལ་རྟག་པ་ཡང་རེད། རྟག་པ་ཡིན་དུས་ཁོ་ལས་ཀ་ཡང་གང་ཡང་བྱེད་མ་ཤེས་མཁན་རེད་འགྲོ་གི་ཡོད་རེད། ད་དེ་བྱེད་དུས་ནམ་མཁའ་ནང་བཞིན། བདག་ནམ་མཁའ་ནང་བཞིན། ནམ་མཁའ་དེ་བདག་རེད་ཟེར་ན་གཅིག་པ་རེད་ཟེར་ཆོག་ད་འདི་བདག་བུམ་པོ་འདོད་པ་དགག་པ། ད་རྩ་བའི་ས་བཅད་གསུམ་པ་བདག་མེད་པའི་དོན་ལ་རྩོད་པ་སྤོང་བ་ཟེར་གྱི་དེ་རེད་ད། ད་ཁོ་གི་རྩོད་པ་སྤོང་བ་རེད། རྩོད་པ་རྩོད་དགོས་རེད་ད། ད་བདག་ཟེར་གྱི་དེ་ཡོད་མ་རེད་ཟེར་གྱི་ཡོད་རེད་བ། བརྟག་དཔྱད་བྱས་ན། བདག་ཟེར་གྱི་དེ་བཏགས་ཡོད་ཙམ་གྱིས་བདེན་པ་མ་གྲུབ་པ་ཅིག་ཐ་སྙད་དུ་ཡོད་ཆོག་གི་རེད་ཟེར། བདག་ཟེར་གྱི་རེད་མ་གཏོགས་རིགས་པས་དཔྱད་ནས་རྙེད་རྒྱུ་ཡོད་པ་ཅིག་མ་རེད་ཟེར། བདག་ཞེས་བྱ་བ་དེ། བདེན་པར་གྲུབ་པ་ཡོད་མ་རེད་ཟེར་དུས་ད་ཁོས་གི་ཡང་རྩོད་པ་རྩོད་དགོས་རེད། བདག་ཟེར་རྒྱུ་དེ་རྩ་ནས་མེད་པ་ཡིན་ན། བདེན་པར་གྲུབ་པ་མེད་ན། གལ་ཏེ་བདག་ནི་ཡོད་མིན་ན། ལས་འབྲས་འབྲེལ་བ་མི་རིགས་ཏེ། ལས་བྱས་ནས་ནི་ཞིག་པས་ན། སུ་ཡི་ལས་སུ་འགྱུར་ཞེ་ན་ཟེར། ད་འདི་རེད་གསུང་གི་ཡོད། ད་གལ་ཏེ་བདག་ཞེས་བྱ་བ་ཅིག་མེད་ན་ཟེར། ཡོད་པ་མ་ཡིན་ན། དེ་ནི་ལས་འབྲས་ཀྱི་འབྲེལ་བ་ལས། དཔེར་ན་སྐྱེ་བ་སྔ་མའི་གི་ལས་དགེ་བ་བྱས་ནས་ཚེ་འདི་ལ་རྣམ་སྨིན་བདེ་བ་མྱོང་རྒྱུ་ཡོད་རེད་བ། དེ་ག་ནང་བཞིན་གྱི་སྐྱེ་བ་སྔ་མའི་ལས་མི་དགེ་བ་བྱས་ནས་ཚེ་འདི་ལ་རྣམ་སྨིན་སྡུག་བསྔལ་མྱོང་རྒྱུ་དང་། ཨ་ནི་ཚེ་འདི་ལ་ལས་དགེ་སྡིག་བྱས་ནས་སྐྱེ་བ་རྗེས་མ་ལ་རྣམ་སྨིན་བདེ་སྡུག་མྱོང་རྒྱུ་ལྟ་བུ། འོ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡོང་དུས་གལ་སྲིད་བདག་ཞེས་བྱ་བ་དེ་མེད་ན། དེ་ནི་ལས་འབྲས་ཀྱི་འབྲེལ་བ་བྱེད་མཁན་མེད་པ་ཉིད་དུ་ཆགས་འགྲོ་གི་རེད་ཟེར། ལས་འབྲས་འབྲེལ་བ་རིགས་པ་མ་ཡིན་ཏེ། དེ་ནི་ལས་བྱས་ནས་ནི་ཞིག་པས་ན། ལས་བྱས་ནས་དཔེར་ན་རེད་བ། ད་ལྟ་ལས་དགེ་བ་ཅིག་བྱས་ན་ད་ལྟ་ལས་དགེ་བ་བྱེད་མཁན་དེ། ལས་དེ་ཞིག་འགྲོ་གི་རེད། མི་རྟག་པ་རེད། མི་རྟག་པ་ཡིན་དུས་ད་ལྟ་ལས་དེ་དགེ་བ་བྱས་ཡོད་ན་ཡང་ཨ་ནི་དགེ་བ་ཁོ་རང་མི་རྟག་པ་ཡིན་དུས། ལས་དེ་མཐོང་རྒྱུ་མེད་པ་ཞིག་ཆགས་འགྲོ་གི་རེད། དེ་ཡིན་དུས་ད་བདག་དེ་གི་བདག་གི་སྟེང་ལ་བསྡད་དགོས་ཀྱི་ཟེར་གི་རེད། ལས་དེ་ལས་དགེ་བ་དེ་བདག་ལ་སྟེང་དུ་བསྡད་ནས་དེ་ནས་སྐྱེ་བ་རྗེས་མ་ཡིན་ན་ཡང་རྣམ་སྨིན་མྱོང་མཁན་དེ་བདག་གིས་མྱོང་གི་རེད། ཚེ་འདི་གི་ལས་བྱེད་མཁན་དེ་ཡང་བདག་གིས་བྱེད། དེའི་གི་རྣམ་སྨིན་འབྲས་བུ་དེ་ཡང་བདག་གིས་མྱོང་དུས་བདག་རྟག་པ་རེད། སྐྱེ་བ་སྔ་མའི་གནས་སུ་ཡང་བདག་དེ་ཡོད་རེད། ད་ལྟ་ཡང་བདག་དེ་ཡོད། ཕྱི་མ་ཡང་བདག་དེ་ཡོད་པ་ཡིན། བདག་དེ་འགྱུར་བ་རྩ་བ་མེད་པ་ཡིན་དུས་ལས་འབྲས་ཀྱི་བཞག་ས་གི་རྟེན་འདྲ་བོ་དེ་བདག་གིས་བྱེད་ཀྱི་ཡོད་རེད། འོ་དེ་འདྲ་བྱེད་དུས་བདག་མེད་ན་ཨ་ནི་ལས་འབྲས་སྐྱེ་བ་སྔ་ཕྱི་གི་ལས་འབྲས་ཀྱི་འབྲེལ་བ་དེ་བཞག་ཤེས་ཀྱི་མ་རེད་གསུངས་པ་རེད། ལས་བྱས་ནས་ནི་ཞིག་པ་ན། སུ་ཡི་ལས་སུ་འགྱུར་ཞེ་ན། ད་སུ་ཡི་གི་ལས་བྱས། ལས་འབྲས་འབྲེལ་བ་དེ་ག་འདྲ་བྱུང་བ་རེད། ཚེ་འདི་གི་མི་དེ་ཤི་སོང་ན་མི་དེ་གི་ལུས་པོ་དེ་ཁོ་གཟུགས་པོ་དེ་མེ་ས་ལ་སོགས་པ་མེད་པ་ཆགས་འགྲོ་རེད་བ། ཨ་ནི་སྐྱེ་བ་རྗེས་མ་གི་འགྲོ་མཁན་གྱི་བདག་ཞེས་བྱ་བ་ཅིག་མེད་ན། ད་ལས་ཐམས་ཅད་མེད་པ་ཆགས་ནས་སྐྱེ་བ་རྗེས་མ་རྣམ་སྨིན་གྱི་ཡང་མཚམས་སྦྱོར་ཅན་གྱི་འདྲ་བ་དེ་མེད་པ་རེད་འགྲོ་གི་རེད་གསུངས། སུ་ཡི་ལས་སུ་འགྱུར་ཞེ་ན། ད་འདི་མུ་སྟེགས་པ་ཚོས་རྩོད་པ་རྩོད་ཀྱི་ཡོད་རེད་ད། བདག་མེད་ན་ལས་འབྲས་ཀྱི་རྟེན་འགྲིག་གི་མི་འདུག་ལས་འབྲས་ཀྱི་འཇོག་བྱེད་ཀྱི་རྟེན་ཟེར་ཅིག་དགོས་ཀྱི་འདུག་འོ་དེ་མེད་དུས་ཨ་ནི་འཐད་ཀྱི་མི་འདུག་ཟེར། ད་དེ་ལ་ཕར་ལན་རྒྱག་གི་རེད་མ་པ། བྱ་བ་འབྲས་གཞི་ཐ་དད་དང་། དེ་དག་བྱེད་པ་མེད་པ་ཡང་། འོས་པ་གཉིས་ཀ་ལ་གྲུབ་པས། འདི་ཚེ་དོན་མེད་མ་ཡིན་ནམ། བྱ་བ་འབྲས་གཞི་ཐ་དད་པ་ཟེར་དེ་ཟེར་གྱི་ཡོད་རེད་ད། དཔེར་ན། ད་ལྟ་གི་ལས་དགེ་བ་ཞིག་བྱས་པ་ཡིན་ན། དེ་ལས་བྱེད་མཁན་དེ་ད་ལྟ་མི་ཡི་རྟེན་འདྲ་བོ་ཅིག་གིས་ལས་དགེ་བ་བྱས་པ་རེད། ལས་དགེ་བ་བྱས། ཡང་ན་ལས་མི་དགེ་བ་བྱས་ན་མི་གི་ལུས་རྟེན་དེ་གིས་མི་དགེ་བ་བྱས་རེད། ད་དེ་གི་འབྲས་བུ་རྣམ་སྨིན་དེ་སྐྱེ་བ་རྗེས་མ་གི་མྱོང་དགོས་ཀྱི་ཡོད་ན་ད་ལྟ་གཟུགས་པོ་དེ་ལས་བྱེད་མཁན་དེ་རེད་ཡོད་མ་རེད་བ། ད་ལྟ་ལས་བྱེད་མཁན་དེ་ད་མི་དེ་ཤི་ནས་གཟུགས་པོ་དེ་ཁོ་མེད་པ་ཆགས་ནས། གཟུགས་པོ་དེ་མེ་གིས་བསྲེགས། མེད་པ་རེད་འགྲོ། སྐྱེ་བ་རྗེས་མ་གི་ལུས་ཀྱི་གཟུགས་པོ་དེའི་སྟེང་དུ་ལ་ད་འབྲས་བུ་རྣམ་སྨིན་དེ་མྱོང་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་ད་ལྟ་གི་ལས་བྱེད་མཁན་གྱི་ལུས་དེ་དང་སྐྱེ་བ་རྗེས་མ་རྣམ་སྨིན་མྱོང་མཁན་གྱི་ལུས་གཉིས་པོ་དེ་ཐ་དད་རེད། བྱ་བ་འབྲས་གཞི་ཐ་དད་པ། ད་ལྟ་ལས་བྱེད་མཁན་གྱི་བྱ་བ་རྒྱག་ས་གི་ལུས་དེ་དང་རྣམ་སྨིན་གཉིས་སུ་མྱོང་མཁན་གྱི་འབྲས་བུ་མྱོང་མཁན་གྱི་ལུས་གཉིས་པོ་དེ་མྱོང་ས་གི་གཞི་འདྲ་བོ་གཉིས་པོ་དེ་ཐ་དད་དང་། དེ་དག་བྱེད་པ་མེད་པ་ཡང་། དེ་ཡིས་ནི། དེ་ལ་བདག་གི་བྱེད་པ་མེད་པ། བདག་རྟག་པ་གཅིག་གི་བྱེད་པ་མེད་པ་རེད་བ། ད་ལྟ་ལས་བྱེད་མཁན་དེ་ལུས་ཀྱིས་བྱེད། སེམས་ཀྱིས་བསམ་བློ་བཏང་། ལས་བསགས་མཁན་དེ་ལུས་སེམས་གཉིས་ཀྱིས་བསགས་ཡོད་རེད་བ། དེ་ཡིན་དུས། བདག་བདེན་པར་གྲུབ་པ་གཅིག་གིས་བསགས་ཀྱི་མེད་པ་དེ། བྱེད་པ་མེད་པ་ཡང་འོས་བབ་གཉིས་ཀ་ལ་གྲུབ་པའི་ད་འདི་དེ་འདྲ་བོ་གཅིག་གི་སྐྱོན་དེ་སྐྱོན་ཟེར་གི་རེད་བ། བྱེད་ཀྱི་མེད་པ་དེ། ཁྱོད་རང་མུ་སྟེགས་པ་དང་ང་དབུ་མ་པ་གཉིས་ཀ་ལ་དེ་གྲུབ་ཀྱི་རེད། འོས་བབ་གཉིས་ཀ་ལ་གྲུབ་ཀྱི། གཉིས་ཀ་ལ་ཡང་རིགས་པའི་སྒོ་ནས་གྲུབ་ཀྱི་རེད་ཟེར། དཔེར་ན་ད་ལྟ་གི་ལས་བྱེད་པའི་དོན་དང་སྐྱེ་བ་གི་རྣམ་སྨིན་མྱོང་མཁན་གྱི་གཉིས་པོ་དེ། བདག་མ་ཡིན་པ་བྱེད་མཁན་དེ་ལུས་དང་སེམས་ཡིན་པ། རྣམ་སྨིན་གྱི་མྱོང་དུས་མྱོང་མཁན་དེ་ཡང་ལུས་སེམས་དེ་མྱོང་གི་ཡོད་པ། བདག་གིས་མྱོང་གི་མེད་པ། དེ་གཉིས་ཐ་དད་ཡིན་པ། འོ་ད་དེ་དབུ་མ་པ་དང་མུ་སྟེགས་པ་འོས་བབ་གཉིས་ཀ་ལ་རིགས་པའི་སྒོ་ནས་གྲུབ་པས་ན། འདི་ཚེ་དོན་མེད་མ་ཡིན། འདི་འདྲ་བོ་གི་རྩོད་པ་དེ་ཁྱོད་རང་གི་དབུ་མ་པ་ལ་ཚུར་རྩོད་པ་དེ་དོན་མེད་པ་ཅིག་རེད། འདི་ཚེ་དོན་མེད་མ་ཡིན་ན་ཞེས། དེ་རེད། རྒྱུ་ལྡན་འབྲས་བུ་དང་བཅས་ཤིང་། མཐོང་བ་འདི་ནི་སྲིད་མ་ཡིན། རྒྱུ་གཅིག་ལ་ནི་བརྟེན་ནས་སུ། བྱེད་པོ་སྤྱོད་པོ་ཞེས་བྱར་བསྟན། ད་འདི་གསུངས་ཡོད་ལ། རྒྱུ་ལྡན་འབྲས་བུ་དང་བཅས་ཤིང་། མཐོང་བ་འདི་ནི་སྲིད་མ་ཡིན་ཟེར་རེད། དཔེར་ན། ད་ལྟ་ལས་དགེ་བ་ཞིག་བྱས་ན་རེད་བ། ད་ལྟ་རང་ལས་དགེ་བ་ཞིག་བྱས་ན་དེའི་རྣམ་སྨིན་དེ་ད་ལྟ་རང་གིས་མྱོང་དགོས། ད་ལྟ་རང་གི་སྐད་ཅིག་རྒྱུ་དང་འབྲས་བུ་གཉིས་དུས་མཉམ་ཉིད་དུ་མྱོང་གི་ཡོད་པ་དེ་མཐོང་མ་སོང་། དེ་འདྲ་ཞིག་ཡོད་མ་རེད་ཟེར། དེ་རེད། རྒྱུ་ལྡན་འབྲས་བུ་དང་བཅས་པའི་མཐོང་བ་འདི་ནི་སྲིད་མ་ཡིན། རྒྱུ་གི་དུས་ཚོད་ལ་དེའི་འབྲས་བུ་ཡོད་པ་དེ་མཐོང་སྲིད་ཀྱི་མ་རེད། རེད་བ། དཔེར་ན། ཞིང་ཁ་ནང་ས་བོན་འདྲ་ཞིག་བཏབ་ན་ཡང་ས་བོན་གྱི་བཏབ་པ་ཡིན་ན་ས་བོན་གྱི་དུས་ཚོད་ནས་མྱུ་གུ་ཡོད་པ་དེ་མཐོང་སྲིད་ཀྱི་མ་རེད། ས་བོན་དེ་ག་ལེ་དུས་ཚོད་ཅིག་གི་འགྱུར་ནས་ཨ་ནི་ཁོ་མྱུ་གུ་སྔོན་པོ་སྐྱེ་དགོས་ཀྱི་ཡོད་རེད་བ། མ་གཏོགས་ས་བོན་ཁོ་རང་གི་དུས་ཚོད་ནས་ས་བོན་དེ་རྩ་ནས་མ་འགྱུར་བ་ལ་དེའི་དུས་ཚོད་ནས་དེ་མྱུ་གུ་སྔོན་པོ་ཅིག་མཐོང་རྒྱུ་ཡོད་མ་རེད་ཟེར། འོ་དེ་འདྲ་དེ་རེད། དེ་ག་ནང་བཞིན་གྱི་ཚེ་འདི་ལ་ལས་དགེ་སྡིག་ག་རེ་བྱས་པ་ཡིན་ན་ཡང་ལས་དགེ་སྡིག་བྱེད་པའི་དུས་ཚོད་དེ་ག་རང་ལ་དེ་ཡི་གི་འབྲས་བུ་བདེ་སྡུག་གི་རྣམ་སྨིན་གཉིས་པོ་དེ་ཡང་མཐོང་བ་སྲིད་ཀྱི་མ་རེད། དུས་མཉམ་པ་རྒྱུ་འབྲས་དུས་མཉམ་ཟེར་གྱི་ནོ་འདི་རེད་ད། རྒྱུ་ལྡན་འབྲས་བུ་དང་བཅས་ཤིང་། མཐོང་བ་འདི་ནི་སྲིད་མ་ཡིན་ཟེར། མཐོང་བ་འདི་ནི་སྲིད་མ་ཡིན། རྒྱུ་འབྲས་གཉིས་འདི་དུས་མཉམ་པ་ཡོད་པ་དེ་མཐོང་བ་སྲིད་པ་མ་ཡིན། འོ་ན། ད་ལས་འབྲས་ག་འདྲ་བྱེད་ཀྱི་ཡོད་ཟེར་བ། ལས་དགེ་སྡིག་གི་ད་ང་ཚོ་ཅིག་སྐྱེ་བ་སྔ་མའི་ལས་དགེ་བ་བྱས་པའི་གི་ཚེ་འདི་ལ་རྣམ་སྨིན་བདེ་བ་མྱོང་། སྐྱེ་བ་གི་སྔ་མའི་གི་ལས་སྡིག་པ་བྱས་ཀྱི་དེ་གི་ཚེ་འདི་ལ་སྡུག་བསྔལ་མྱོང་ཟེར་གྱི་ཡོང་རྒྱུ་རེད་བ། ད་དེ་རྒྱུ་དེ་ནི་འགག་ཚར་རེད། དེ་འབྲས་བུ་དེ་ད་ལྟ་གཞི་ནས་ག་འདྲ་ཞིག་རྙེད་མྱོང་གི་ཡོད་ཟེར་བ། དེ་གཉིས་འབྲེལ་བ་འདྲ་བོ་དེ་ག་འདྲ་ཡོང་གི་ཡོད་ཟེར་ན། རྒྱུ་གཅིག་ལ་ནི་བརྟེན་ནས་སུ། བྱེད་པོ་སྤྱོད་པོ་ཞེས་བྱར་བསྟན་ཟེར། དེ་རྒྱུན་གཅིག་རེད་ཟེར། རྒྱུན་ཟེར་གྱི་དེ་རྒྱུན་མ་ཆད་པ་ཟེར་གྱི་ཡོད་རེད་བ། དཔེར་ན་ཆུ་བོ་གི་རྒྱུན་ཟེར་ན། ད་ལྟ་ཆུ་བོ་གངྒཱ་འདྲ་བོ་ཞིག་ན། འདི་ཆུ་བོ་དེ་ཁོ་རྒྱ་མཚོ་ལ་མ་ཐུག་བར་དུ་རྒྱུན་མི་ཆད་པ་ཞིག་ཡོད་རེད་བ། རྩ་ནས་བར་དུ་ཁ་རྒྱུན་ཆད་མ་རེད་བ། འོ་དེ་ག་ནང་བཞིན་གྱི་ལས་དགེ་སྡིག་བྱེད་མཁན་གྱི་ཨ་ནི་ལུས་སེམས་ཀྱི་རྒྱུན་དེ་ད་ལྟ་གི་བར་དུ་ཡང་ཡོད་པ་ཅིག་རེད། ལས་དགེ་སྡིག་གི་རྒྱུན་ཟེར་སྦྱོར་བ། ལས་དགེ་སྡིག་བྱེད་ཡ་དེ་ཁོ་རང་ལས་དགེ་སྡིག་དེ་བྱེད་པའི་གི་དུས་ཚོད་དེ་འགག་ཚར་བ་རེད་དེ། དེའི་རྒྱུན་དེ་རེད། དེའི་རིགས་འདྲའི་གི་རྒྱུན་དེ་རྒྱུན་གཅིག་པ་རེད། དཔེར་ན་ད་ལྟ་ཡིན་ན་ཡང་ད་ལྟ་གི་ང་ཚོ་སེམས་དེ་སྐྱེ་བ་ཐོག་མ་མེད་པ་ནས་ཡོང་དེ་ཡོད་དེ་ཡ་གི་སེམས་ཀྱི་རྒྱུན་དེ་རེད། རྒྱུན་དེ། སྐྱེ་བ་སྔ་མའི་གི་སེམས་ད་ལྟ་ཡོད་མ་རེད་དེ། སྐྱེ་བ་སྔ་མའི་གི་སེམས་ཀྱི་རྒྱུན་དེ་ད་ལྟ་ཡོད་རེད་ཟེར་དགོས། རྒྱུན་དེ་རེད་བ། འོ་རྒྱུན་དེ། དཔེར་ན་ཆུ་བོ་འདྲ་བོ་ཡིན་ན་ཆུ་བོ་དེ་ད་ལྟ་ང་ཚོ་འདི་ནས་མཐོང་བསྡད་ཡག་གི་ཆུ་དེ་རྒྱ་མཚོ་ནང་སླེབས་མ་རེད་བ། ཡིན་ན་ཡང་ད་ལྟ་མཐོང་བསྡད་ཡག་གི་ཆུ་འདི་གི་རྒྱུན་དེ་རྒྱ་མཚོ་གི་བར་དུ་ཡོད་རེད། རྒྱ་མཚོ་གི་བར་ཐུག་ཡོད་རེད། ཆུ་བོ་དེ་གི་རྒྱུན། འོ། རྒྱུན་མ་ཆད་པ་ཙམ་དེ་འདྲ་ཞིག་སྐྱེ་དགོས་པ་རེད། དེ་ཡིན་དུས་རྒྱུན་གཅིག་པ་རེད། རྒྱུ་དང་འབྲས་བུ་གཉིས། ད་ལྟ་དེ་རྒྱུ་འབྲས་གཉིས་པོ་དེ་རྒྱུན་གཅིག་པ་ཡི་གི་སྒོ་ནས་ཨ་ནི། ལས་དགེ་སྡིག་བྱས་ན་རྣམ་སྨིན་གྱི་བདེ་སྡུག་མྱོང་ཟེར་ནས་དེ་འདྲའི་བཤད་དགོས་ཀྱི་རེད་མ་གཏོགས། རྒྱུ་དང་འབྲས་བུ་གཉིས་པོ་དེ་དུས་མཉམ་པའམ། ཡང་ན་རྒྱུ་ཡི་གི་དུས་ཚོད་ལ་འབྲས་བུ་ཡོད་པ། འབྲས་བུའི་དུས་ཚོད་རྒྱུ་ཡོད་པ་སོགས་དེ་འདྲའི་ཟེར་གྱི་མ་རེད། འོ་དེ་རེད། རྒྱུ་གཅིག་ལ་ནི་དེ་ཡི་སུ། བྱེད་པོ་གཅིག་པོ་ཞེས་ཀྱང་བསྟན་ཞེས། དཔེར་ན་སྐྱེ་བ་སྔ་མའི་ལས་དགེ་སྡིག་བྱེད་མཁན་གྱི་ཨ་ནི་རྒྱུན་དེ་ཚེ་འདི་ལ་ཡོད་བསྡད་པ་ཡིན་དུས། ཨ་ནི་སྐྱེ་བ་སྔ་མའི་གི་ལས་བྱེད་པ་པོ་དེ་གི་ཚེ་འདི་གི་རྣམ་སྨིན་མྱོང་བ་པོ་ཡིན་ཞེས་བྱ་བ། ལས་ནི་སོ་སོ་གང་བྱས་ནས་ས་ལ་མེད་རྡོ་ལ་མེད་པ་ཟིན་པའི་ཕུང་པོ་དེ་ལས་བྱེད་མཁན་གྱི་གང་ཟག་དེ་ག་རང་ལ་སྨིན་གྱི་ཡོད་ཟེར་བ་རེད་བ། དེ་སྨིན་གྱི་ཡོད་ཟེར་གྱི་དེ་རྒྱུན་མ་ཆད་པ་ཡོང་བ་དེ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་ཟེར། བྱེད་པོ་གཅིག་པོ་ཞེས་ཀྱང་བསྟན། འདས་དང་མ་འོངས་པ་ཡི་སེམས་བདག་མིན། དེ་ནི་མེད་པའི་ཕྱིར། འོན་ཏེ་སྐྱེས་ཟིན་བདག་ཡིན་ན། རེ་ཞིག་ན་ཡང་བདག་མེད་དོ། ད་འདི་ཡང་རྒྱུན་ཟེར་གྱི་དེ་རེད་བ། ད་ལྟ་དེ་མ་ཡིན་པ། ད་རྫས་ཁོ་རང་རང་གི་བདེན་པར་གྲུབ་པ་ཅིག་བཞག་དགོས་པ་ཡིན་ན། ད་ལུས་ཡིན་ན་ནི་ལུས་ཡོད་མ་རེད་བ། དཔེར་ན་ལུས་ད་ལྟ་འདི་ལུས་དེ་ངས་ད་ལྟ་མང་པོ་བཤད་ཡིན་པ། ཚེ་འདི་གི་ལུས་དེ་གཟུགས་པོ་དེ་དེ་ནི་ཤི་འགྲོ་དུས་གཡུགས་ནས་དེ་འགྲོ་དགོས་ཀྱི་ཡོད་རེད་བ། ད་འོ་ན་སེམས་དེ་རེད་པས་ཟེར་ན་སེམས་དེ་གི་རྒྱུན་དེ་བཤད་དགོས་ཀྱི་རེད་མ་གཏོགས་སེམས་ཁོ་རང་གི་སེམས་ཁོ་རང་རང་མཚན་པ་དེ་དངོས་པོ་དེ་ག་རང་ལ་བཤད་པ་ཡིན་ན་ཡོང་གི་ཡོད་མ་རེད། འདས་དང་མ་འོངས་པ་ཡི་སེམས་བདག་མིན་གྱི། འདས་པའི་གི་སེམས་དེ་ད་ལྟ་ཡོད་མ་རེད། མ་འོངས་པའི་སེམས་དེ་ད་ལྟ་སྐྱེ་ཡ་མ་རེད། ད་ལྟ་བའི་གི་སེམས་དེ་ཡང་། འོན་ཏེ་སྐྱེས་ཟིན་བདག་མ་ཡིན། འདས་པའི་གི་བདག་སེམས་དེ་བདག་མ་ཡིན་པ་དེ་འདས་ཟིན་པ། མ་འོངས་པའི་སེམས་དེ་བདག་མ་ཡིན་པ་དེ་ད་ལྟ་མ་སྐྱེས་པ་རེད། ད་ལྟ་མེད་པ། འོན་ཏེ་སྐྱེས་ཟིན་དེ་ད་ལྟ་གི་སྐྱེས་ཟིན་པའི་གི་ད་ལྟ་གི་སྐད་ཅིག་མ་དེ་གི་བདག་མ་ཡིན་ཏེ། ག་རེ་ཟེར་ན་འོན་ཏེ་སྐྱེས་ཟིན་བདག་ཡིན་ན། རེ་ཞིག་ན་ཡང་བདག་མེད་དོ་ཟེར། དེ་ད་ལྟ་སྐད་ཅིག་གཅིག་ལ་མི་གནས་པའི་གི་རང་བཞིན་རེད་བ། སྐད་ཅིག་གཅིག་ལ་རེད་མ་གཏོགས་ཡང་ཁོ་འགག་འགྲོ་གི་རེད་བ། དེ་འགག་ཚར་དུས་བདག་མེད་པ་ཉིད་དུ་ཐལ་བ་འགྲོ་གི། དེ་ཡང་བདག་མེད་པ་མ་རེད། བདག་ཟེར་གྱི་དེ་སྐྱེ་བ་ཕྱི་མ་གནས་སུ་ཡོང་དགོས། དེ་ཡིན་དུས་རྒྱུན་ཟེར་གྱི་དེ་རེད་མ་གཏོགས་དངོས་པོ་རང་མཚན་གྱི་ཐོག་ནས་བཤད་པ་ཡིན་ན་བདག་ཟེར་གྱི་དེ་ཡོད་མ་རེད་ལ། ལས་འབྲས་ཀྱི་འབྲེལ་བ་ཟེར་གྱི་དེ་ཡང་གྲུབ་ཐུབ་ཀྱི་མ་རེད་ཟེར་བ་དེ་བཤད་རེད། རེ་ཞིག་ན་ཡང་བདག་མེད་དོ། དཔེར་ན་སེམས་ཀྱི་རང་མཚན་པ་དེ་ཁ་སང་ཡོད་པའི་གི་སེམས་དེ་དེ་རིང་ཡོད་མ་རེད། དེ་རིང་གི་ད་ལྟ་སྐྱེ་བཞིན་པའི་སེམས་དེ་སང་ཉིན་ཡོད་མ་རེད། འགག་འགྲོ་གི་རེད། སྐད་ཅིག་རེ་རེ་བཞིན་དུ། སང་ཉིན་སྐྱེ་ཡག་གི་སེམས་དེ་ད་ལྟ་ཡོད་མ་རེད། ཡིན་ན་དེའི་རྒྱུན་ཟེར་གྱི་དེ་སྐྱེ་གི་ཡོད་རེད། རྒྱུན་ཟེར་གྱི་དེ་ད་ཁོ་བཏགས་ཡོད་ཙམ་ཅིག་ཡོད་ཆོག་གི་རེད། བཏགས་ཡོད་ཙམ་ཅིག་བདེན་པར་གྲུབ་པ་ཡོད་མ་རེད་དེ་བཏགས་ཡོད་ཙམ་ཅིག་ན་བ་ལས་འབྲས་ཀྱི་འབྲེལ་བའི་གི་རྟེན་དེ་ཡང་རྒྱུན་ཙམ་ཞིག་བྱེད་ཆོག་གི་རེད། ད་ལྟ་འདི་ལས་འབྲས་ཀྱི་རྟེན་སེམས་ཀུན་གཞི་ཙམ་བྱས་ན་ཡང་འགྲིག་གི་རེད་གསུངས་ཡོད་རེད། དཔེར་ན་སེམས་ཀྱི་རྒྱུན་ཟེར་གྱི་དེ་ཡོད་རེད་བ། སེམས་ཀྱི་རྒྱུན་དེ་ཐོག་མ་མེད་པའི་དུས་ནས་ད་ལྟ་གི་བར་དུ་སེམས་གསལ་རིག་ཙམ་རྒྱུན་མ་ཆད་པར་ཡོད་དེ་རེད་བ། དེ་འདྲ་ཡོད་དུས་དེའི་སེམས་དེ་གི་ལས་འབྲས་ཀྱི་རྟེན་བྱེད་ཀྱི་རེད། ལས་འབྲས་འབྲེལ་བའི་རྟེན་དེ་ད་རང་ལུགས་ལ་འོ་དེ་བཤད་ཆོག་གི་རེད། རྒྱུན་ཟེར་གྱི། འོན་ཏེ་སྐྱེས་ཟིན་བདག་ཡིན་ན། རེ་ཞིག་ན་ཡང་བདག་མེད་དོ། དཔེར་ན་ཆུ་ཤིང་སྡོང་པོ་དག། ཆ་ཤས་ཕྱེ་ན་འགའ་མེད་པ། དེ་བཞིན་རྣམ་པར་ཤེས་པ་ཡི། རྩ་ནི་བདག་ཀྱང་འགའ་ཡང་མེད་ཞེས། ད་འདི་དཔེར་ན་དེ་འདྲ་རེད། དཔེར་ན་ཆུ་ཤིང་གི་སྡོང་པོ་དག་ཟེར། ཆུ་ཤིང་གི་སྡོང་པོ་ཟེར་གྱི་ཁ་ཤས་ཀྱིས་ཟེར་ན་དེང་སང་ཀེ་ལ་སྐྱེ་ས་གི་ཤིང་སྡོང་ཞིག་འདུག་བ། ཀེ་ལ་ཟེར་གྱི་རོ་དེ་རེད་ཟེར་འདུག་བ། ཡང་ན་རྩང་ནང་བཞིན། དཔེར་ན་རྩང་འདྲ་བོ་དེ་ཡིན་ན་པགས་པ་བཤུས་པ་ཡིན་ན། ད་རྩང་པགས་པ་རེ་རེ་བཞིན་རྩང་ག་རེ་རེད་ཟེར། པགས་པ་དང་པོ་དེ་མ་རེད། གཉིས་པ་དེ་རེ་བཞིན་རྩང་ཁོ་རང་རྫོགས་རྫོགས་ཀྱི་བར་དུ་པགས་པ་བཤུས་པ་ཡིན་ན་རྩང་ཟེར་གྱི་རྡོག་རྡོག་ཞིག་རྙེད་ཡ་ཡོད་མ་རེད། པགས་པ་རྐྱང་རྐྱང་རེད་མ་གཏོགས། དེ་ཡིན་དུས་བདག་ཟེར་གྱི་དེ། བརྟག་དཔྱད་བྱས་ན་རྙེད་རྒྱུ་མེད་པ་ཅིག་མ་བརྟགས་མ་དཔྱད་པའི་སྔོན་ལ་ནི་ཡོད་བསྡད་པ་ཅིག་འོ་དེ་འདྲ་རེད་ཟེར་གི། དཔེར་ན། ཆུ་ཤིང་གི་སྡོང་པོ་དེ་མ་བརྟགས་མ་དཔྱད་པའི་སྔོན་ལ་ཤིང་སྡོང་ཆེན་པོ་ཞིག་མཐོང་གི་རེད་བ། ཤིང་སྡོང་། ཡིན་ནའི་དེ་པགས་པ་བཤུས་ནས་ནང་ལ་ཆུ་ཤིང་གི་སྡོང་པོ་དེ་ག་འདྲ་འདུག་བལྟས་ན། པགས་པ། ཁོ་ཆུ་ཤིང་རྫོགས་རྫོགས་ཀྱི་བར་དུ་པགས་པ་བཤུས་པ་ཡིན་ན་ཡང་། ཨ་ནི། པགས་པ་རྐྱང་རྐྱང་རེད་མ་གཏོགས་ནང་ལ་ཆུ་ཤིང་གི་སྡོང་པོ་ཟེར་གྱི་ཡོད་མ་རེད། རྙེད་རྒྱུ་ཡོད་མ་རེད། རྩང་ནང་བཞིན་རེད། འོ་དཔེར་ན་དེ་འདྲའི་ནང་བཞིན་རེད། དཔེར་ན་ཆུ་ཤིང་སྡོང་པོ་དག། ཆ་ཤས་ཕྱེ་ན་འགའ་མེད། དེ་བཞིན་རྣམ་པར་ཤེས་པ་ཡི། རྩ་ནི་བདག་ཀྱང་ཡང་དག་མིན། བདག་ཞེས་བྱ་བ་དེ་ཡང་དག་པའོ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ་ཅིག་ཡོད་པ་མ་ཡིན་ཞེས། འོ་དེ་རེད། མ་བརྟགས་མ་དཔྱད་པའི་སྔོན་ལ་བདག་བཏགས་ཡོད་ཙམ་གྱི་བདག་དང་གང་ཟག་ཟེར་གྱི་དེ་ཡོད་རེད། བཙལ་བའི་གནས་སྐབས་ཀྱི་ཚེ་ན་ཨ་ནི་གང་ཟག་གི་བདག་དང་ཆོས་ཀྱི་བདག་ཞེས་བྱ་བ་དེ་རྙེད་རྒྱུ་ཡོད་པ་ཞིག་མ་རེད། ད་བདག་མེད་ན་ལས་འབྲས་མི་འཐད་པའི་གི་རྩོད་པ་སྤོང་བ་ཟེར་དེ་རེད། ལས་འབྲས་མི་འཐད་པའི་རྩོད་པ་སྤོང་བ། ད་བདག་མེད་ན་སྙིང་རྗེ་མི་འཐད་པའི་རྩོད་པ་སྤོང་བ། གལ་ཏེ། སེམས་ཅན་ཡོད་མིན་ན། སུ་ལ་སྙིང་རྗེ་བྱ་ཞེ་ན། འབྲས་བུའི་དོན་དུ་ཁས་བླངས་པའི། རྨོངས་པས་བརྟགས་པ་གང་ཡིན་པའོ། གལ་ཏེ་ཡང་བདག་དང་སེམས་ཅན་ཞེས་བྱ་བ་དེ་ཡོད་པ་མ་ཡིན་ན། གལ་ཏེ་སེམས་ཅན་ཟེར་གྱི་ད་བདག་དང་སེམས་ཅན་དང་གང་ཟག་ཟེར་གྱི་ཚོ་གཅིག་པ་རེད་བ། གལ་ཏེ་སེམས་ཅན་ཞེས་ཡོད་པ་མ་ཡིན་ན་ཟེར། བདག་དང་སེམས་ཅན་སུ་ལ་སྙིང་རྗེ་བྱ་ཞེ་ན། ད་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ལ་བརྩེ་བ་མ་སྐྱེས་པའི་བུ་ནང་བཞིན་སྙིང་རྗེ་ཆེན་པོ་བཤད་ཀྱི་ཡོད་རེད་ཟེར་གྱི་རེད་བ། དེ་དུས་སེམས་ཅན་ཡང་བདག་ཡོད་པ་མ་ཡིན་ན་སངས་རྒྱས་ཀྱིས་དེ་ནི་སྙིང་རྗེ་སུ་ལ་བྱེད་ཀྱི་རེད། སྙིང་རྗེ་ཟེར་ས་གི་སེམས་ཅན་གང་ཡང་མེད་པ་རེད། དེ་ཡིན་དུས་སུ་ལ་སྙིང་རྗེ་བྱ་ཞེ་ན། འབྲས་བུའི་དོན་དུ་ཁས་བླངས་པའི། རྨོངས་པས་བརྟགས་པ་གང་ཡིན་པའོ། ད་འདི་ཡིན་ལ་ཡིན་པ། འབྲས་བུའི་དོན་དུ་ཁས་བླངས་པའི་ཟེར་གྱི་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པ། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་དོན་དུ་ཁས་བླངས་པའི། ཁས་བླངས་པ་ཟེར་གྱི་དེ་བདག་རེད་བ། ང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་བསམ་ཅིག་གི་བསམ་བློ་བཞེས་རེད་བ། ད་དེ་བདག་གིས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ་ལ། དེའི་ཆེད་དུ་དེ་ནས་ལམ་དེ་འདྲ་ཅིག་ཉམས་ལེན་བྱེད་ཀྱི་ཡིན་ཟེར་གྱི་འདྲ་པོ་ཡོད་བ། དེ་འདྲ་བྱེད་དུས་དེ་ཟེར་མཁན་ད། འབྲས་བུའི་དོན་དུ་ཁས་ལེན་པའི་རྨོངས་པས་བརྟགས་པ་སྟེ། བརྟག་དཔྱད་མ་བྱས་པས། རྨོངས་པས་བརྟགས་པ་ཟེར་གྱི་དེ་མ་བརྟགས་མ་དཔྱད་པའི་ངོ་ལ། རྨོངས་པའི་གི་དབང་གིས། ཨ་ནི་བདག་ཞེས་བྱ་བ་ང་འཛིན་ང་ཞེས་བྱ་བ་ཞེས་བསམ་བློ་བརྗོད་པ། འོ་དེ་ཡི་གི་ཡུལ་གང་ཡིན་པ་དེ་ལ་ཨ་ནི་བདག་ཟེར་གྱི་ཡོད། སྙིང་རྗེ་སྒོམ་ས་དེ་རེད། ད་གང་ལྟར་དེ་ག་རེ་ལབ་ཡོད་ཟེར་ན་ངས་ད་ལྟ་གོང་དུ་བཤད་ཡིན་པ། དབུ་མ་པའི་གི་ལུགས་ལ་ཐ་སྙད་བདག་ཡོད་རེད། སེམས་ཅན་ཡོད་རེད། དེ་བདག་དང་སེམས་ཅན་དེ་ག་རེ་རེད་ཟེར་ན་མ་བརྟགས་མ་དཔྱད་པའི་ངོ་ལ། བདེན་པ་མ་གྲུབ་པ་ཅིག་མ་བརྟགས་མ་དཔྱད་པའི་ངོ་ལ་བློ་ལྷན་སྐྱེས་ཀྱི་ངོ་ལ་ཨ་ནི་བདག་ཏུ་འཛིན་པའི་གི་ངར་འཛིན་གྱི་ཡུལ་དུ་གྱུར་པ་བདག་དེ་རེད་ཟེར་བ། འོ་དེ་བཤད་པ་རེད། འབྲས་བུའི་དོན་དུ་ཁས་བླངས་པའི་རྨོངས་པས་བརྟགས་པ་གང་ཡིན་པའོ་ཞེས། དེ་རེད། ད་སྙིང་རྗེ་ཡུལ་མེད་པའི་གི་ཐལ་བ་འགྲོ་གི་མ་རེད། ད་བདག་ཟེར་གྱི་དེ་དོན་དམ་པར་རིགས་པས་དཔྱད་པའི་ངོ་ལ་མེད་པ་ནང་བཞིན་ཐ་སྙད་མ་བརྟགས་པ་མ་དཔྱད་པའི་ངོ་ལ་བདག་མེད་པ་རེད་པས་ཟེར་ན། འོ་དེ་མ་ཡིན་པ། ད་མ་བརྟགས་མ་དཔྱད་པའི་ངོ་ལ་བདག་དང་སེམས་ཅན་ཟེར་གྱི་དེ་ཡོད་རེད་ཟེར་ཡིན་པ་དེ་བཤད་དགོས། སེམས་ཅན་མེད་འདི་སུ་ཡི་ཡིན། འོན་ཏེ་བདེན་ཏེ་འོན་ཀྱང་རྨོངས་ལས་འདོད་ཞེས། ད་འདི་ཟེར་གི་རེད་ད། སེམས་ཅན་མེད་འདི་སུ་ཡིན། བདག་དང་སེམས་ཅན་མེད་ན། དེ་ནི་འབྲས་བུ་ཐོབ་མཁན་དེ་སུ་ཡིན། དཔེར་ན་ད་ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ཆོས་སྒྲུབ་དགོས་རེད་བ། སོ་སོ་སོ། སངས་རྒྱས་ཐོབ་དགོས་ཀྱི་འདུག་བསམ་ནས། འབྲས་བུ་སངས་རྒྱས་ཐོབ་དགོས་ཀྱི་འདུག་བསམ་ནས། ཡང་ན། དཔེར་ན་ཐ་སྙད་བྱས་པ་ཡིན་ན་བདག་སྐྱིད་པོ་ཡོང་བའི་ཆེད་དུ། ཨ་ནི་བདག་སློབ་སྦྱོང་བྱས་པ་དེ་ང་རང་མཁས་པ་ཡོང་བའི་ཆེད་དུ་ད་སློབ་སྦྱོང་བྱས་ནས་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་བདག་མེད་ན། ཨ་ནི་དེ་ལྟ་བུའི་འབྲས་བུ་དེ་སུ་ལ་ཐོབ་ཀྱི་ཡོད་རེད། སངས་རྒྱས་གོ་འཕང་དེ་སུ་ཐོབ་ཀྱི་ཡོད། ཨ་ནི་སྐྱིད་པོ་ཡོང་དགོས་ཀྱི་འདུག་བསམ་བསམ་དེ་འབྲས་བུ་དེ་སུ་ལ་ཐོབ་ཀྱི་ཡོད་རེད་ཟེར། བདེ་བ་ཐོབ་པའི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། དེའི་བདེ་བ་ཐོབ་མཁན་བདག་མེད་ན། ཨ་ནི་འབྲས་བུ་དེ་སུ་ལ་ཐོབ་ཀྱི་ཡོད་རེད། སེམས་ཅན་མེད་འདི་སུ་ཡིན་ཞེས། འོན་ཏེ་མ་རེད། བདེན་ཏེ། བདེན་ཏེ་ཟེར་དེ་ལབ་ཡོད་རེད། རིགས་པས་དཔྱད་ན། བདག་དང་སེམས་ཅན་ཞེས་བྱ་བ་དེ་གང་ཡང་མེད་པ། ཐོབ་བྱ་གི་འབྲས་བུ་ཡང་མེད། དེ་ཐོབ་པའི་གི་དོན་དུ་གཉེར་མཁན་གྱི་བདག་ཡང་མེད། འོ། འབྲས་བུ་ཐོབ་པའི་གི་རྒྱུ། འབྲས་བུ་བཟང་པོ་ཐོབ་པའི་གི་ཨ་ནི་རྒྱུ་སྒྲུབ་མཁན་བདག་རྒྱུ་ཞེས་བྱ་བ་དེ་ཡང་མེད། ད་གང་ལྟར་བདེན་ཏེ་ཟེར་ན། རིགས་པའི་གི་བརྟག་དཔྱད་བྱས་ན་བདག་ཟེར་རྒྱུ་དེ་གང་ཡང་ཡོད་མ་རེད། བདག་ཟེར་རྒྱུ་དེ་མེད་པ་ཡིན་དུས་ཨ་ནི་བདག་ལས་བཟང་པོ་ཐོབ་རྒྱུ་ཡོད་པ། བདག་ཞེས་བྱ་བ་དེ་གི་ད་ལྟ་ལས་བསགས་མཁན་གྱི་བདག་ཟེར་རྒྱུ་གཅིག་དང་། དེའི་ལས་འབྲས་བུ་བདེ་བ་ཐོབ་མཁན་གྱི་བདག་ཞེས་བྱ་བ་དེ་གང་ཡང་མེད་ཞེས་བདེན་ཏེ་ཟེར། འོན་ཀྱང་རྨོངས་ལས་འདོད་ཟེར། འོན་ཀྱང་ཐ་སྙད་མ་བརྟགས་མ་དཔྱད་པའི་ངོ་ལ་བདག་ཞེས་བྱ་བ་དེ་ག་རེ་རེད་ཟེར་ན་རྨོངས་པའི་དབང་གིས། དཔེར་ན། བརྟག་དཔྱད་མ་བྱས་ནས་རྨོངས་པའི་དབང་གིས་ང་མེད་པ་ལ་ང་ཡོད་པ་ཡོད་སྣང་ཤར་ནས་འཛིན་བསྡད་ཀྱི་ཡོད་རེད་བ། འོ་དེ་འོན་ཀྱང་རྨོངས་ལས་འདོད། སྡུག་བསྔལ་ཉེ་བར་ཞི་འདོད་དུ། འབྲས་བུ་རྨོངས་པས་འདོར་མི་བྱ། ད་འདི་འདྲའི་གི་བདག་དེ་རེད་བ། ཐ་སྙད་ཀྱི་ཐ་སྙད་ཙམ་གྱི་བདག་ཟེར་གྱི་དེ། ཐ་སྙད་ལ་ལས་འབྲས་ཡོད་རེད་ཟེར། ལས་ཡོད་རེད། འབྲས་བུ་ཡོད་རེད། འོ་དེ་ཡིན་དུས་དེ་དགག་རྒྱུ་ཡོད་མ་རེད་ཟེར། ད་མ་བརྟགས་མ་དཔྱད་པའི་ངོ་ལ་བདག་ད་ཐ་སྙད་ལ་ཡང་གང་ལྟར་ལས་རྒྱུ་འབྲས་ཡོད་མ་རེད་ཟེར་ན་འགྲིག་གི་ཡོད་མ་རེད། སྡུག་བསྔལ་ཉེ་བར་ཞི་འདོད་དང་། འབྲས་བུ་རྨོངས་པས་བཟློག་མི་བྱ་ཟེར་འདུག་འབྲས་བུ་རྨོངས་པས་བཟློག་མི་བྱ་ཟེར་ཏེ། སྡུག་བསྔལ་ཉེ་བར་ཞི་བའི་དོན་དུ་འབྲས་བུ་བཟང་པོ་ཐོབ་པར་འདོད་པའི་གི་བདག་ཞེས་བྱ་བ་ཅིག་ཡོད། དེ་རྨོངས་པའི་དབང་གིས་ཡོད་པ་དེ་བཟློག་པར་མི་བྱ་ཟེར་ན་དགག་པར་མི་བྱ། ཐ་སྙད་མ་བཏགས་པ་མ་དཔྱད་ངོ་ལ་བདག་ཡོད། སེམས་ཅན་ཡོད། དེ་ནས་འབྲས་བུ་སངས་རྒྱས་ཐོབ་ཀྱི་ཡོད། དེའི་རྒྱུ་དགེ་བ་བསགས་ཀྱི་ཡོད་ཟེར། དེ་འདྲ་ཡོད་པ་ཁས་ལེན་དགོས་ཀྱི་རེད་མ་གཏོགས། དོན་དམ་པ་ལ་མེད་ཟེར་མ་གཏོགས་ཐ་སྙད་མ་བརྟགས་མ་དཔྱད་པའི་ངོ་ལ་དེ་དགག་དགོས་མ་རེད་ཟེར། དེ་ཤེས་དགོས། འབྲས་བུ་རྨོངས་པས་བཟློག་མི་བྱ། སྡུག་བསྔལ་རྒྱུ་ཡི་ང་རྒྱལ་ནི། བདག་ཏུ་རྨོངས་པས་འཕེལ་བར་འགྱུར། ད་འདི་ཟེར་བ། སྡུག་བསྔལ་ཉེ་བར་ཞི་འདོད་དང་། འབྲས་བུ་རྨོངས་པས་བཟློག་མི་བྱ་ཟེར་དུས། སྡུག་བསྔལ་ཉེ་བར་ཞི་བར་བྱ་བའི་གི་ཆེད་དུ། ཨ་ནི། བདག་གི་ཟེར་གྱི་ཅིག་ཡོད། དེ་ཡིན་དུས་འབྲས་བུ་སངས་རྒྱས་ཀྱི་ཐོབ་པར་བྱ་དགོས། བདག་གི་རྫོགས་པའི་སངས་རྒྱས་ཀྱི་ཐོབ་པར་བྱ་དགོས་ཀྱི་འདུག་བསམ་བསམ་གི་དེ་འདྲའི་གི་བསམ་བློ་དེ་བཟློག་པར་མི་བྱ་ཞེས་དགག་པར་མི་བྱ་ཟེར། སྡུག་བསྔལ་རྒྱུ་ཡི་ང་རྒྱལ་ནི། བདག་ཏུ་རྨོངས་པས་འཕེལ་བར་འགྱུར་ཟེར་ནས། ད་སྡུག་བསྔལ་གྱི་རྒྱུ་ཡི་ང་རྒྱལ་ཟེར་གྱི་དེ་ལས་འབྲས་ལ་རྨོངས་པའི་གི་མ་རིག་པ་ཟེར་གྱི་དེ་རེད། ལས་འབྲས་ལ་རྨོངས་པའི། སྡུག་བསྔལ་རྒྱུ་ཡི་ཟེར་གྱི་དེ་སྐྱེ་བ་ཕྱི་མ་སྡུག་བསྔལ་འབྱུང་བའི་གི་རྒྱུ་ལས་འབྲས་ལ་རྨོངས་པའི་གི་མ་རིག་པའོ། ང་རྒྱལ་ནི། ཨ་ནི་བདག་ཏུ་རྨོངས་པས་འཕེལ་བར་འགྱུར། དེ་འདྲ་བོ་གི་དེ། བདག་འཛིན། གཅིག་གང་ཟེར་གི་རེད། སྡུག་བསྔལ་རྒྱུ་ཡི་ང་རྒྱལ། ང་རྒྱལ་ཟེར་གྱི་སྡུག་བསྔལ་འབྱུང་བའི་གི་རྒྱུ་བདག་འཛིན་ཅིག་ཡོད་རེད་བ། སྡུག་བསྔལ་འབྱུང་བའི་གི་རྒྱུ་བདག་འཛིན་དེ་ནི་སྤང་དགོས་ཀྱི་རེད། བདག་ཏུ་རྨོངས་པས་འཕེལ་བར་འགྱུར། དེ་འདྲ་བོ་གི་བདག་ཏུ་རྨོངས་པ་བདག་འཛིན་དེ་ཡོད་ན་ཨ་ནི་སྡུག་བསྔལ་གྱི་རྒྱུ་མང་པོ་འགྲོ་གི་ཡོད་རེད། བདག་ཏུ་རྨོངས་པས་འཕེལ་བར་འགྱུར་ཞེས། དེ་ལས་ཀྱང་ལྡོག་མེད་ཅེ་ན། བདག་མེད་བསྒོམ་པ་མཆོག་ཡིན་ནོ། ད་འདི་འོ་ན་སྡུག་བསྔལ་འབྱུང་བའི་གི་རྒྱུ་ངར་འཛིན་གྱི་བདག་འཛིན་འོ། ད་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ངར་འཛིན། མ་རིག་པ་ཟེར་གྱི་དེ། འོ་དེ་ཨ་ནི། དེ་དགག་དགོས་ཀྱི་རེད། དེ་སྤང་དགོས་ཀྱི་རེད་མ་གཏོགས་སྡུག་བསྔལ་འབྱུང་བའི་གི་རྒྱུ་རེད་ཟེར་བ། དེ་ཨ་ནི། སྡུག་བསྔལ་འབྱུང་བའི་གི་རྒྱུ་རེད། སྤང་དགོས་ཀྱི་རེད་དེ། དེ་སྤང་ཐུབ་ཀྱི་རེད་པས་ཟེར་བ། ངར་འཛིན་ཟེར་གྱི་དེ་སེམས་ཅན་ཐམས་ཅད་ལ་བློ་ལྷན་སྐྱེས་ཀྱི་ངོ་ལ་ཡོད་པ་ཡིན་དུས་དེ་ག་འདྲ་ཟེར་ནས་སྤང་ཐུབ་ཀྱི་རེད་ཟེར་ན། དེ་ལས་ཀྱང་ལྡོག་མེད་ཅེ་ན། དེ་ལྡོག་པའང་སྤང་ཐུབ་ཀྱི་མ་རེད་ཞེས་བྱ་བ་དེ་འདྲའི་བཤད་ན། བདག་མེད་བསྒོམ་པ་མཆོག་ཡིན་ནོ་ཟེར། དེ་སྤང་ཐུབ་ཀྱི་རེད་ཞེས་བྱ་བ། འོ་དེ་ཟེར་གི་རེད། དཔེར་ན་ངར་འཛིན་བདག་ཡོད་པར་འཛིན་པའི་བློ་སྦྱོར་བ། དེའི་འཛིན་སྟངས་དངོས་འགལ་དུ་གྱུར་པའི་གི་བདག་མེད་པ་བསྒོམ་པ་ཡིན་ན། བདག་མེད་བསྒོམ་པ་ཡིན་ན་བདག་ཡོད་པར་འཛིན་པའི་གི་འཛིན་སྟངས་དེ་སྤང་ཐུབ་ཀྱི་རེད། དེ་རེད། བདག་མེད་བདག་དང་འགལ་བས་ན། ཟེར་གྱི་ཡོད་རེད། བདག་གི་འཛིན་པ་དེ་བདག་མེད་པར་འཛིན་པ་གཉིས་པོ་དེ་འཛིན་སྟངས་དངོས་འགལ་རེད། དེ་ཡིན་དུས་དེ་ནི་བདག་མེད་པ་བསྒོམ་པ་ཡིན་ན་བདག་འཛིན་པའི་བློ་སྤང་ཐུབ་ཀྱི་རེད། དཔེར་ན་སྒྲ་རྟག་པར་འཛིན་པའི་བློ་དེ་སྒྲ་མི་རྟག་པར་འཛིན་པའི་བློ་སྤང་ཐུབ་ཀྱི་རེད་བ། སྒྲ་ལྡོག་ཐུབ་ཀྱི་རེད། སྒྲ་རྟག་པ་རེད་བསམ་པའི་ལོག་རྟོག་དེ་སྒྲ་མི་རྟག་པ་རེད་པ་ཡིན་པའི་ངེས་ཤེས་སྐྱེས་སོང་ན། ཨ་ནི་སྒྲ་རྟག་པར་འཛིན་པའི་བློ་དེ་སྤང་ཐུབ་ཀྱི་རེད། དེ་ག་ནང་བཞིན་གྱི་ངའོ། ངར་འཛིན། འཁོར་བའི་གི་རྩ་བ་དུ་གྱུར་པའི་བདག་འཛིན་མ་རིག་པ་དེ། བདག་མེད་པ་རེད་བསམ་ནས་བདག་མེད་བསྒོམ་པ་ཡིན་ན། དེ་ནི་དེ་སྤང་ཐུབ་ཀྱི་རེད། འོ་དེ་བཤད་ཀྱི་རེད། དེ་ལས་ཀྱང་ལྡོག་མེད་ཅེ་ན། བདག་མེད་བསྒོམ་པ་མཆོག་བདག་མེད་པ་བསྒོམ་པ་ཡིན་ན། དེ་ནི་དེའི་གི་གཉེན་པོ་མཆོག་ཏུ་གྱུར་པ་དེ་ཡིན་ཞེས། བདག་མེད་བསྒོམ་པ་དེ་མཆོག་ཡིན་ཟེར། སྤྱིར་བཏང་ཉོན་མོངས་པ་རགས་པ་མགོ་གནོན་གྱི་གཉེན་པོ་ལ། དེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བསྒོམ་པ་དང་། འོ་དེ་འདྲའི་གི་གཉེན་པོ་སྤང་ཐུབ་ཀྱི་རེད་དེ། རྩ་བ་དྲུངས་འབྱིན་གྱི་གཉེན་པོ་སྤང་ཐུབ་དགོས་དགོས་ན། དེ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་གྱི་སྒོམ་དགོས་རེད། གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་སྒོམ་པ་ཡིན་ན། དེ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་དེ་ཚོ་རྩ་བ་དྲུངས་ནས་འབྱིན་ནས་སྤང་ཐུབ་ཀྱི་རེད་ཞེས། འོ་དེ་ཟེར་གྱི་རེད། དེ་ལས་ཀྱང་ལྡོག་མེད་ཅེ་ན། བདག་མེད་བསྒོམ་པ་མཆོག་ཡིན་ནོ། ད་འདི་ཡན་ཆད་དེ་རེད་ད། འདི་ཡན་ཆད་ཀྱི་ང་ཚོ་གང་ཟག་གི་བདག་མེད་བསྒོམ་པ་ཟེར་གྱི་དེ། གང་ཟག་གི་བདག་མེད་བསྒོམ་པ་དང་ཆོས་ཀྱི་བདག་མེད་བསྒོམ་པ་ཟེར་གཉིས་འདུག་བ། དེའི་ནང་ནས་གང་ཟག་གི་བདག་མེད་བསྒོམ་པ་ཟེར། ད་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར་གྱི་དེ་ག་རེ་རེད་བ། གང་ཟག་གི་བདག་དང་ཆོས་ཀྱི་བདག་ཟེར་གྱི་དེ་ག་རེ་རེད། ཡང་གང་ཟག་དང་ཆོས་ཟེར་གྱི་དེ་ག་འདྲ་ཅིག་ངོས་འཛིན་གྱི་འདུག་དེ་ནས་དེ་ད་ལྟ་དགག་བསྡད་ཡག་གི། དགག་དགོས་ཡག་གི་ཨ་ནི་གང་ཟག་གི་བདག་ཟེར་གྱི་དེ་རེད། ཐ་སྙད་ལ་ཡོད་པའི་གི་བདག་ཙམ་དེ་དགག་དགོས་ཡག་རེད། འོ་དེ་ཚོ་བསམ་བློ་བཏང་གི་བྱེད་དགོས་གི་རེད། དེ་འདྲའི་གི་དེ་ནི་ཅིག་དབུ་མ་པའི་གི་སྤྱིར་བཏང་གི་གྲུབ་མཐའི་གི་འདོད་ཚུལ་འདྲ་བོ་ཅིག་ཧ་གོ་ན་དེ་འདི་ཚོ་སེམས་ཏོག་ཙམ་ལས་སླ་པོ་རེད། དེ་བྱེད་དུས་ད་དེ་རིང་འདི་ཡན་ཆད་ཡིན། གང་ཟག་གི་བདག་མེད་སྒོམ་ཚུལ་ཟེར་གྱི། ཞེས་གསུངས་སོ། བསོད་ནམས་འདི།